བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན། རྩ་བའི་ཤོ་ལོ་ཀ་23པ། འོ་འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་པ་ཡིན། ཨ་ནི་དེའི་རྩ་ཚིག་ཡིན་ན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེས་པའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ད་འདིས་ག་རེ་གསུང་གི་ཡོད་པ་རེད་ལབ་ན། ང་ཚོ་འདོད་པ་ལ་ཆོག་ཤེས་བསྟེན་ཚུལ། འདོད་པ་ལ་ཆོག་ཤེས་བསྟེན་དགོས་རེད། འདོད་ཡོན་ལ་ཆོག་ཤེས་བསྟེན་དགོས་རེད། འདོད་ཡོན་ལ་ཆོག་ཤེས་བསྟེན་ནས་ཨ་ནི་ཁ་ཐུག་ཁ་ཐུག་དེ་མར་འཕྲོ་འདྲ་བོ་བྱས་མ་བཞག་པ་ཡིན་ན། འདོད་ཡོན་ལ་ག་ཚོད་སྐྱེས་ན་འདོད་པ་ཆེ་རུ་ཉོན་མོངས་ཆེ་རུ་འགྲོ་གི་རེད། དཔེ་ག་རེ་བཞག་པ་རེད་ལབ་ན། ང་ཚོ་ཁ་སྐོམ་པའི་སྐབས་ལ། ང་ཚོ་སྐོམ། ཨ་ནི་སྐོམ་ཚད་ཡོང་གི་ཡོད་པའི་སྐབས་ལ། ཁ་སྐོམ་པའི་སྐབས་ལ། ཨ་ནི་ཚྭ་ཆུ། ཆུ་གི་ནང་ལ་ཨ་ནི་ཚྭ་ཡོད་རྒྱུ་དེ་འདྲ་འཐུང་པ་ཡིན་ན། སྐོམ་སེལ་ཡ་ལ་ཕན་ཐོགས་ཀྱི་མ་རེད། ག་ཚོད་འཐུང་ན་སྐོམ་ཚད་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཚྭ་ཆུ་དེ་ཚོ་འཐུང་ན། ག་ཚོད་འཐུང་ན་སྐོམ་ཚད་ཤུགས་ཆེ་རུ་འགྲོ་གི། དེ་དང་གཅིག་པ་རེད། ཡིན་ཙང་འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། ང་ཚོ་འདོད་ཡོན་གྱི་འདོད་པའི་ཡོན་ཏན། ཨ་ནི་རྒྱུ་ནོར་ལོངས་སྤྱོད་ཡིན་ན་རེད། ཨ་ནི་མཚན་སྙན་གྲགས་ཡིན་ན་རེད། གཞན་པའི་ང་ཚོ་ཕོ་མོ་བར་གྱི་ཨ་ནི་འཁྲིག་པའི་བདེ་བ་ཡིན་ན་རེད། ཇི་ཙམ་སྤྱད་ཀྱང་སྲེད་པ་ཆེ་རུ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 ་འགྲོ་གི་རེད། དེ་གསུང་གི་ཡོད་པ། ཡིན་ཙང་ཁ་ཐུག་ཁ་ཐུག་དཔེར་ན་རྒྱུ་ནོར་ལོངས་སྤྱོད་འདྲ་བོ་བྱས་ན། པེ་ཤ་སྒོར་མོ་དུང་ཕྱུར་གཅིག་ཐོབ་པ་ཡིན་ན་དུང་ཕྱུར་གཉིས་ཡོད་ན་བསམ། གཉིས་ཐོབ་པ་ཡིན་ན་གསུམ་ཡོད་ན་བསམ། ཏོག་ཙམ་གྱི་མ། ཨ་ནི་འདོད་པ་དེ་ཁ་གང་འགྲོ་བ་དེ་འདྲ་ཅིག་ཡོད་མ་རེད། འདོད་པ་ཁ་ཚིམ་འགྲོ་བ་ཅིག་ཡིན་ཙང་ཁ་ཐུག་དེ་ལ་ཆོག་ཤེས་བསྟེན་དགོས་རེད། ཁ་ཐུག་ཆོག་ཤེས་བསྟེན་ཚུལ་དེ་ག་རེ་འདྲ་གསུང་གི་ཡོད་པ་རེད་ལབ་ན། ཨ་ནི་དཔེར་ན། གྲོད་ཁོག་མི་ལྟོགས་ཙམ་ཞིག་ཨ་ནི་གོས་ལོག་གོན་རྒྱུ་ཡོད་ཙམ་ཅིག་ཨ་ནི་བསྡད་ས་འདུག་ས་ཡོད་ཙམ་ཅིག་གིས་འགྲིག་པ་ཅིག་དེའི་ཕན་ཆད་ཀ་ལྷག་མ་བྱུང་བ་ཡིན་ན། ཁ་ཐུག་དེ་ལ་སྐྱོན་བསྟན་ནས་ཨ་ནི་བཙན་ཆོད་བཙན་ཐབས་ཀྱིས་ཨ་ནི་རང་གི་འདོད་པའི་སྲེད་པ་གི་མགོ་དེ་མར་མནན། དེ་འདྲའི་བྱེད་པ་དེ། ཁ་ཐུག་དེ་འཕྲལ་ལ་ཁ་ཐུག་དེ་དེ་འདྲ་བྱས་ནས་ཨ་ནི་འདོད་པ་གི་མགོ་མར་མནན་ནས་འདོད་ཡོན་ལ་ཉེས་དམིགས་བསམ་བློ་བཏང་ཡ་དེ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། འོ་དེ་འདྲ་གསུངས་པ་རེད། འོ་ཐུགས་རྗེ་ཆེ།